སློབ་ཕྲུག་རྣམ་པ་ཚང་མ་ལོ་ལ་ཡ། བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ལྷན་རྒྱས་ཚང་མ་སྐུ་ཁམས་གསལ་ཐང་། ད་དེ་རིང་ཡང་ང་ཚོ་དེ་ཁ་སང་ཁེ་ཉི་མ་ཨ་ནི་ང་ཚོ་སྙན་ངག་སློབ་ཚན་དེ་ལ་མར་མུ་མཐུད་ཞུ་གི་ཡིན། ད་ག་འདིའི་སྔོན་ལ་ཡ་ངས་ཨ་ནི་ཆོས་འཕེལ་སྐོར་ལ་ཡ་འགྲེལ་བཤད་ཞུས་པ་རེད་པ། ནས་ད་རིང་ཡང་བསྐྱར་ངས་རྣམ་པ་ཚོ་ལ་མར་ཆོས་འཕེལ་ཧྲོབ་ཙམ་ཞུས། ངས་འདིའི་དཔེ་བརྗོད་གཉིས་བྲིས་བཞག་ཡོད། དཔེ་བརྗོད་གཉིས་འདི་ཆོས་འཕེལ་དཔེ་བརྗོད་རེད། ཨ་ནི་ཁ་སང་ངས་ཆོས་འཕེལ་འདི་གི་འདི་ཆོས་འཕེལ་ལ་ཚང་དགོས་ཡ་ཁྱད་ཆོས་འདི། འདི། དཔེ་བྱས། ཨ་ནི་དོན་བྱས། མཚུངས་ཆོས་བྱས། ཨ་ནི་མཚུངས་པ་གསལ་བྱེད་ཀྱི་སྒྲ་ཞིག་སླེབས་དགོས་རེད་པ། ད་དེ་རིང་འདིར་གཟིགས་གནང་ང་། ལྷག་པའི་བསམ་པ་གངས་རི་བཞིན་དུ་དཀར་བྱས། དེ་ལ་ཡ། མཚུངས་ཆོས་འདི། ཐོས་བསམ་ཡོན་ཏན་རྒྱ་མཚོ་ལྟ་བུར་ཟབ་བྱས། མཚུངས་ཆོས་དེ་བྱས། རྣམ་དཔྱོད་ཀླུ་མིག་ནམ་མཁའི་གློག་ལྟར་མྱུར་བྱས། མཚུངས་ཆོས་བྱས། མུན་སེལ་ཁྱོད་ཐུགས་འཇམ་པའི་དབྱངས་ལྟར་རྒྱས་བྱས། མཚུངས་ཆོས་དེ་བྱས། ད་མཚུངས་པ་གསལ་བྱེད་ཀྱི་སྒྲ་འདི་ཚོ་རེད། ལྟར་དང་བཞིན་དང་ལྟ་བུ་དང་། གློག་ལྟར་འདི་ཚོ་མཚུངས་པ་གསལ་བྱེད་ཀྱི་སྒྲ་སླེབས་སོང་ང་། ད་འདུག་བྱེད་དུས། ལྷག་བསམ་འདིའི་དོན་འདི་བྱས། དཔེ་གངས་རི་བྱས། ལྷག་བསམ་འདི་གངས་རི་དང་མཚུངས་ཀྱི་འདུག་དེ་ཙམ་ཅིག་ལབ་པ་ཡིན་ན་ཨ་ནི་ཏག་ཏག་བསྡད་ཀྱི་ཡོད་མ་རེད། གངས་རི་བཞིན་དུ་དཀར་པོ་འདུག་བྱས། མཁྱེན་སོང་ང་། ཆོས་འཕེལ། ན་ང་ཚོ་འདི་ཆོས་འཕེལ་རེད་ད། ཆོས་འཕེལ། འོ་དེ། ཐོས་བསམ་ཡོན་ཏན་རྒྱ་མཚོ་ལྟ་བུར་ཟབ། ཐོས་པའི་ཡོན་ཏན་བསམ་པའི་ཡོན་ཏན་འདི་གི་འདི། ཐོས་བསམ་གྱི་ཡོན་ཏན་འདི་དོན་འདི་བྱས། དཔེ་རྒྱ་མཚོ། ཨ་ནི་རྒྱ་མཚོ་ནང་བཞིན་གཏིང་ཟབ་པོ་འདུག་བྱས། གཏིང་ཟབ་པ་འདི་ཁྱད་ཆོས་འདི་བྱས། རྣམ་དཔྱོད་ཀྱི་ཀླུ་མིག་འདི་དོན་འདི་བྱས། དཔེ་དེ་ནམ་མཁའི་གློག་བྱས། ནམ་མཁའི་གློག་བཞིན་དུ་མྱུར་པོ་འདུག་བྱས། འདི་མཚུངས་ཆོས་འདི་བྱས། བྱས་ཙང་། དཔེ་དོན་གཉིས་ཀ་ལ་ཡོད་བསྡད་པའི་མཚུངས་ཆོས་འདི་མཇུག་ལ་ཡང་བཀོད་དགོས་རེད་པ། མུན་སེལ་ཁྱོད་ཐུགས་འཇམ་པའི་དབྱངས་ལྟར་རྒྱས་བྱས། དགེ་བའི་བཤེས་གཉེན་ཁྱེད་རང་གི་ཐུགས་འདི། རེད་པ། མུན་སེལ་ཟེར་དུས་དགེ་བའི་བཤེས་གཉེན་བྱས། དགེ་བའི་བཤེས་གཉེན་གྱི་ཐུགས་འདི་དོན་འདི་བྱས། དཔེ་འདི་རྗེ་བཙུན་འཇམ་པའི་དབྱངས་བྱས། རྗེ་བཙུན་འཇམ་པའི་དབྱངས་ཀྱི་ཐུགས་བྱས། ད་རྒྱས་པ་དེ་ག་རེ། མཚུངས་ཆོས་དེ་བྱས། འདུག་ཞུ་དུས། ཨ་ནི། ཆོས་འཕེལ། མཁྱེན་སོང་ང་། དཔེ་དོན་མཚུངས་ཆོས། ཨ་ནི་མཚུངས་པ་གསལ་བྱེད་ཀྱི་སྒྲ། ཁྱད་ཆོས་འདི་གའི་དེ་སླེབས་གནང་དགོས་རེད། ད། ཁྱད་ཆོས་བྲིས་དུས་ག་དུས་ཡིན་ནའི་ཁྱད་ཆོས་དེ་མ་བཅུག་འོག་དེ་ལ་སླེབས་བསྡད་ཀྱི་རེད། ཁོ་རང་བཞིན་མ་བཅུག་འོག་སླེབས་བསྡད་ཀྱི་རེད་པ། ད་ཁྱད་ཆོས་ཟེར་དུས་ཙམ་པ་ལ་ང་ཚོ་ནམ་རྒྱུན། མིང་དང་། ག་ཞུ་རེད། མིང་དེ་ལ་གཉིས་ཡོད་རེད་པ། ཆོས་ཅན་བརྗོད་པའི་མིང་གཅིག་དང་ཆོས་བརྗོད་པའི་མིང་གཅིག་བྱས་ནས་གཉིས་ཡོད་རེད་པ། ག་དུས་ཡིན་ནའི་ང་ཚོ་ཆོས་བརྗོད་པའི་མིང་དེ་སླེབས་དགོས་ཀྱི་ཡོད་རེད། ཆོས་བརྗོད་པའི་མིང་ཟེར་ན། ཁྱད་ཆོས་བརྗོད་པའི་མིང་དེ། རེད་པ། ང་རང་ཚོའི་སྐད་ཡིག་ནང་ལོགས་ལ་ཡ། ཁྱད་ཆོས་དེ་དང་། ཁྱད་ཆོས་དེ་དང་ཁྱད་གཞི་དེ་སྟོན་པ་གཉིས་ཀ་མིང་ལ་བཞག་དགོས་རེད། མིང་དེ་ལ་ཨ་ནི་ཆོས་བརྗོད་པ་དང་ཆོས་ཅན་བརྗོད་པ་གཉིས་སླེབས་ཀྱི་ཡོད་རེད་པ། མི་ཚོ་གཞན་པ་སྐད་ཡིག་ནང་ལ་ཡིན་ན། མ་གི་ཁྱད་ཆོས་དེ་ལ་ཡ། མིང་ནང་བཏང་མ་རེད་པ་ཁྱད་ཆོས་དེ། ད་ང་རང་ཚོས་དེ་ཁྱད་ཆོས་དེ་མིང་གི་ནང་ལ་བཞག་དགོས་རེད། བྱས་ཙང་། ཁྱད་ཆོས་སླེབས་ཡོང་གི་རེད། དཀར་པོ་ཟེར་ཡ། དམར་པོ་ཟེར་ཡ། རིང་པོ་ཟེར་ཡ། ཐུང་ཐུང་ཟེར་ཡ། རེད་པ། ཨ་ནི་མྱུར་པོ་ཟེར་ཡ། ལྷོད་ལྷོད་ཟེར་ཡ། ཁྱད་ཆོས་བྲིས་དུས་ག་ཚད་ཡིན་ནའི་དེ་འདྲ་ཅིག་སླེབས་ཡོང་གི་རེད་པ། ཡང་ན་བྱ་ཚིག་སླེབས་ཡོང་གི་རེད། ཡང་ན་ཁྱད་ཆོས་བརྗོད་པའི་ཚིག་ཅིག་སླེབས་ཡོང་གི་རེད་པ། ཆོས་བརྗོད་པའི་ཚིག་ཅིག་སླེབས་ཡོང་གི་རེད། ད། དང་པོ་དེ། ཆོས་འཕེལ་དེ་འགྲིག་གནང་སོང་ང་། དེ། ཤོ་ལོ་ཀ་དང་པོ་དེ། དགེ་བའི་བཤེས་གཉེན་ལ་ཡ། བྲིས་པ་བྱས། ད་མི་རིགས་ལ་ཞེན། རི་བོ་བཞིན་དུ་བརྟན་བྱས། རེད་པ། དཔའ་ངར་སྙིང་སྟོབས་སྟག་སེང་འདྲ་བར་ངར་བྱས། གནའ་དེང་ཤེས་ཡོན་དབྱར་མཚོ་བཞིན་དུ་འཕེལ་བྱས། དེང་གི་སློབ་མ་མེས་པོའི་ཚོགས་ལྟར་བརྗིད་བྱས། འདི་ང་རང་ཚོའི་སློབ་ཕྲུག་ཚོ་ལ་རེད་ད། གཞིས་བྱེས་གཉིས་ཀྱི་སློབ་ཕྲུག་ཚོ་ཨེ་འདྲ་ཡོད་རེད་པ། མི་རིགས་ཀྱི་ལ་རྒྱ་འདི་ བརྟན་པོ་ཞེ་པོ་ཅིག་ཡོད་པ་བྱས། མི་རིགས་ཀྱི་སློབ་ཕྲུག་ཚོའི་གི་ཐུགས་ལ་ཡོད་པའི་མི་རིགས་ལ་ཞེན་པའི་ཞེན་པ་འདི་དཔེ་རི་བོ་ནང་བཞིན་རེད། རི་བོ་བཞིན་དུ་བརྟན་པོ་ཡོད་རེད། ཡལ་ཆོག་ཆོག་དེ་འདྲ་མ་ཡིན་པ་རེད་བ། ཨ་ནི་དཔའ་ངར་སྙིང་སྟོབས་དེ་དཔེ་སྟག་དང་སེང་གེ་ནང་བཞིན་ཡོད་རེད། སེང་གེ་ནང་བཞིན་ངར་པོ་ཡོད་རེད། ངར་དེ་ཁྱད་ཆོས་ཆེ། ཨ་ནི་གནའ་དེང་ཤེས་ཡོན། གནའ་བོའི་ང་རང་ཚོའི་སྲོལ་རྒྱུན་གྱི་ང་རང་ཚོའི་བོད་ཀྱི་སྲོལ་རྒྱུན་གྱི་ཤེས་ཡོན་རེད་བ། ང་རང་ཚོའི་སྐད་ཡིག་ཆོས་དང་རིག་གཞུང་དེ་གས་དེ་ཟློས་གར་འཁྲབ་ཡག་ག་རེ་མོ་ག་རེ་བྱས་ནས་ང་རང་ཚོའི་བོད་ཀྱི་སྲོལ་རྒྱུན་གྱི་ཤེས་ཡོན་དེ་གནའ་བོའི་ཤེས་ཡོན་བྱས། དེང་གི་ཤེས་ཡོན་དེང་དུས་ཀྱི་ཤེས་ཡོན་སྐད་ཡིག་ཚོང་རིག་རྩིས་རིག་ཨང་རྩིས་རིག་པ། ས་ཁམས་རིག་པ་ལ་སོགས་པ་དེང་དུས་ཀྱི་ཤེས་ཡོན་ག་རེ་ཡོད་པ་ཡིན་ནའི་དེང་དུས་ཀྱི་ཤེས་ཡོན་དེའི་དོན་དེ་བྱས། དཔེ་དབྱར་གྱི་མཚོ་ནང་བཞིན་བྱས། དབྱར་ཁའི་དུས་ཚོད་ཀྱི་མཚོ་ནང་བཞིན་བཞིན་དུ་འཕེལ། འཕེལ་བ་དེ་ཁྱད་ཆོས་བྱས། དེང་གི་སློབ་མ་མེས་པོའི་ཚོགས་ལྟར་བརྗིད་བྱས། རེད་བ། དེང་དུས་ཀྱི་སློབ་མ་དེའི་དོན་དེ་བྱས། དཔེ་མེས་པོའི་ཚོགས་བཞིན་དུ་ང་རང་ཚོ་སྔར་གྱི་མེས་པོ་ནང་བཞིན་བརྗིད་ཉམས་དོད་པོ་རེད་ལབ་བཞག་པ། ད་ཤེས་ཡོན་དང་གང་ཅིའི་གི་ཐོག་ནས་གཟི་བརྗིད་དང་ལྡན་པ་ཡོད་པ་སོང་ཙང་བརྗིད་བྱས། མཁྱེན་སོང་ང་། ད་ད་ལྟ་ངས་འདུག་བྲིས་སྟངས་འདི་ཁ་སང་བོད་མཁས་པས་རྐང་པ་རེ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 ་ལ་ཡ་ཆ་ཚང་བ་རེ་རེ་ཡོད་པ། འོ་འདི་ནང་བཞིན་བྲིས་པ་རེད། རྐང་པ་རེ་རེ་ལ་ཡ་དཔེ་དོན་མཚུངས་ཆོས་དེ་འདུག་གས། དེ་གི་ཚང་མ་འདུག་བྲིས་ཡོད་རེད། བྱས་ཙང་ཆོས་དཔེ་ཞུ་དུས་ཙམ་པ་ལ་ཡ། ཁྱད་ཆོས་འདི་གས་ཚང་གནང་དགོས་རེད། ད་ཕལ་ཆེར་སློབ་ཕྲུག་ཚོས་ངེས་ཡོད་རེད་ད། མང་པོ་ཞིག་ཞུས་ཚར་ཡིན་པ། དཔེ་དོན། ཨ་ནི། མཚུངས་པ་གསལ་བྱེད་ཀྱི་སྒྲ། མཚུངས་ཆོས། ཁྱད་ཆོས་འདི་གས་ཚང་གནང་དགོས་རེད། འོ་ཡ། ད། འགྲིག་གནང་སོང་ངས། ད་ཆོས་དཔེ་འདི་རྣམ་པ་ཚོས་ཕལ་ཆེར་མཁྱེན་ཡོད་རེད་བསམ་གྱི་འདུག་ཁོ་ལས་སླ་པོ་ཞེ་དྲག་རེད། ཨ་ནི། རྣམ་པ་ཚོས་བྲིས་ཀྱི་བྲིས་ཀྱི་གནང་དང་བྲིས་ཀྱི་བྲིས་ཀྱི་གནང་། ཨ་ནི་སོ་སོའི་ཉེ་འཁོར་འདི་པ་ལས་ཕར་ཚུར་བསྟན། འོ་འདུག་བྱས་བྱས་ཤེས་མཁན་དེ་ཚོ་ལ་བཀའ་འདྲི་གནང་གི་གནང་གི་བྱས། འོ་འདུག་གནང་དང་ཨ་ནི་མ་མཁྱེན་པའི་འདི་སེམས་ཁྲལ་དེ་གལ་ཡོད་མ་རེད། ད་ལྟ་ན་ང་རང་ཚོ་ཁ་སང་ཁྲིད་མཚམས་ཀློག་དེབ་དེ་ག་པར་སླེབས་ཡོད་མེད་སློབ་ཕྲུག་ཚོས་ཀློག་དེབ་དེ་མར་ཅིག་ལྟ་གི་ད། ང་རང་ཚོའི་ཀློག་དེབ་དེའི་ཤོག་གྲངས་130་དེ་ནས་མ་ཡིན་པ། ད་ཁ་སང་ང་ཚོ་འདི་131་དེ་ཡར་ཕྱིན་ཚར་བ་རེད། ད་ད་རིང་ང་ཚོ་འདི་རེད་འདུག་ད་དངོས་དཔེ་རེད་ཤག་ད་ཆོས་དཔེ་དང་དངོས་དཔེ་གཉིས་ཤེས་ན་ཤེས་མཉམ་རེད། རེད་བ། ད་ཆོས་དཔེ་ཤེས་ན་དངོས་དཔེ་ཤེས་པས་ཁྱབ་ལབ་ན་འགྲིག་གི་ཡོད་རེད། ད་ལས་སླ་པོ་ཞེ་དྲག་རེད་ཟེར་ཡ། འདུག་སེ་མར་བྱས་བྱས་འདུག་ད་ང་ཚོ་འདི་བར་དུ་བསུབ་ཀྱི་ད། འདུག་བྱས་ན། ར། ཨ་ནི་ལྷག་པའི་བསམ་པ་གངས་རི་བཞིན་ལབ་ན། ཨ་ནི་ག་རེ། ཆོས་དཔེ་ཆགས་ཚར་བ་རེད། ཐོས་བསམ་ཡོན་ཏན་རྒྱ་མཚོ་འདྲ་ལྟ་བུ། འདུག་བྱས་ར། ཨ་ལེ་འདུག་བྱས་ད། ད་རྗེས་ལ་མར་ཐོན་ཡོང་ར་ལས་སླ་པོ་ཞིག་ཨ་ལེ་ཀློག་དེབ་ཅིག་གཟིགས་ཞུ་བ། དཔེ་དང་དཔེ་ཅན་ཙམ་ཞིག་ལས་མཚུངས་ཆོས་མི་སྟོན་དངོས་པོའི་དཔེ། ད་དཔེ་དང་དཔེ་ཅན་ཙམ་ཞིག་མ་གཏོགས་མཚུངས་ཆོས་མི་སྟོན་པ། ད་གིན་ང་ཚོའི་ཆོས་དཔེ་ལ་ཡ་མཚུངས་ཆོས་དེ་ཡིན་གཅིག་མིན་གཅིག་ལབ་དགོས་རེད་བ། ད་ང་ཚོ་དེའི་ཆ་བཞག་ན། ལྷག་པའི་བསམ་པ། ཨ་ནི། གངས་རི་འདྲ་ཟེར་ལབ་པ་ཡིན་ན། ཨ་ནི་ག་རེ་ཆགས་སོང་། མཚུངས་ཆོས་མི་འདུག་ཨ། གངས་རི་འདྲ་པོ་དཀར་པོ་འདུག་གངས་རི་འདྲ་པོ་འོད་འཚེར་གྱི་འདུག་ཟེར་དེ་འདྲའི་སྐད་ཆ་ཡོད་མ་རེད། ལྷག་པའི་བསམ་པ་གངས་རི་འདྲ་ལབ་བཞག་པ་རེད། ཐོས་བསམ་ཡོན་ཏན་རྒྱ་མཚོ་བཞིན། ཨ་ནི་དེ། ཤེས་ཡོད་མ་རེད་དེ། ལས་སླ་པོ་ཞེ་དྲག་རེད། ར། རྣམ་དཔྱོད་ཀླུ་མིག་གཅིག་ལབ་པ་བྱེད་ར། རྣམ་དཔྱོད་ཀླུ་མིག་རྣམ་དཔྱོད་ཀླུ་མིག་ག་རེ་འདྲ་པོ་འདུག་ལབ་ཆོག་རེད། འདུག་ལབ་པ་བྱས་ན། རྣམ་དཔྱོད་བློ་མིག་ཉི་མར་མཚུངས། རེད་བ། ད། གཟིགས་དང་། དེ་ལ་ཡ། མཚུངས་ཆོས་མི་འདུག་ག་འདྲ་པོ་འདུག་ལབ་པའི་ཙམ་ཅིག་རེད་ད། དངོས་པོའི་ཞེ་དྲག་ལས་སླ་པོ་རེད། ཨ་ལེ་དེ་ནས་མར་གཟིགས་ཨ། དཔེ་དང་དཔེ་ཅན་གཉིས་ཀྱི་ཁྱད་ཆོས་དངོས་སུ་མ་བརྗོད་པར། དཔེ་དང་དཔེ་ཅན་གཉིས་མཚུངས་པ་ཙམ་ཞིག་དངོས་སུ་བརྗོད་པའི་ཤུགས་ལ་དེ་གཉིས་ཁྱད་ཆོས་གང་གི་སྒོ་ནས་མཚུངས་པ་གོ་ནུས་པ་བཞིན་བྱས། འོ་འདུག་སེ་རེད། ཁྱད་ཆོས་དངོས་སུ་ལབ་རྒྱུ་ཡོད་མ་རེད་དངོས་པོའི་སྐབས་ལ་ཡ། དཔེ་དང་དཔེ་ཅན་གཉིས་མཚུངས་པ་ཙམ་ཅིག་རེད་བ། དཔེ་དང་དཔེ་ཅན་གཉིས་འདྲ་བ་ཙམ་ཅིག་དཔེ་དང་དཔེ་ཅན་ཟེར་ལབ་ན་འདྲ། དཔེ་དོན་ཟེར་ལབ་ན་འདྲ་རེད་བ། དཔེ་དེ་དང་དོན་འདི་གཉིས་འདྲ་གི་འདུག་བྱས་ནས་དེ་ཙམ་ཅིག་བརྗོད་ཡ་རེད། རེད་མ་གཏོགས། ཁོ་གཉིས་གཉིས་དང་མཚུངས་པའི་མཚུངས་ཆོས་དེ་ཨ་ནི་བྲིས་གནང་རྒྱུ་ཡོད་མ་རེད། མཚུངས་ཆོས་དེ་ཤུགས་ལ་གོ་བ་བྱེད་པ་ཅིག་དགོས་རེད་ད་གང་ལྟར། མཚུངས་ཆོས་དེ་ཤུགས་ལ་གོ་བ་བྱེད་པ་ཅིག་མཚུངས་ཆོས་དངོས་སུ་བྲིས་གནང་རྒྱུ་ཡོད་མ་རེད། མཚུངས་ཆོས་ཤུགས་ལ་གོ་བ་བྱེད་པ། ཡིན་འདུག་བ། འོ་ཡ། དཔེ་དང་དཔེ་ཅན་ཙམ་ཞིག་ལས་མཚུངས་ཆོས་མི་སྟོན་དངོས་པོའི་དཔེ་བྱས། སློབ་དེབ་ནང་འདུག་འདུག་ད། དཔེ་དང་། དཔེ་ཅན་ཙམ་ཞིག་ལས། ཨ་ནི། མཚུངས་ཆོས་མི་སྟོན། ཨ་ནི། མི་སྟོན། དངོས་པོའི་དཔེ། འོ་འདུག་ཙམ་ཞིག་ལས། དེ་དཔེ་དང་དཔེ་ཅན་ཙམ་ཞིག་ལས། ཙམ་སྒྲ་དེ་ག་རེ་བཅད་དགོས་པ་ང་ཚོ། མཚུངས་ཆོས་དེ་ཕར་བཅད་དགོས་རེད། འདྲ་པོ་འདུག་འདྲ་བ་ཙམ་ཞིག་བརྗོད་པ་རེད། འདྲ་བའི་འདྲ་ཆོས་ག་རེ་ཡིན་པ་མཚུངས་ཆོས་དེ་བརྗོད་ཡ་ཡོད་མ་རེད། བྱས་ཙང་མཚུངས་ཆོས་མི་སྟོན་པ་འདི་དངོས་པོའི་དཔེ་རེད་བྱས། ད་ཁོ་གཉིས་བར་དུ་ཁྱད་པར་ཆུང་ཆུང་ཞིག་མ་ཞིག་ཡོད་མ་རེད། མཚུངས་ཆོས་ཡར་བསྡུ་གསོག་བརྒྱབ་བཞག་ན། ཨ་ནི་དངོས་པོ་ཆགས་ཆགས་པ་རེད། མཁྱེན་སོང་ང་། དཔེ་བརྗོད་ད་ལྟ་རྩ་བ་ནང་ལོགས་ལ་ཡ། ཁྱོད་ཀྱི་གདོང་ནི་པད་མ་བཞིན། མིག་དག་ཨུཏྤལ་སྔོན་པོ་བཞིན། མེ་ལོང་མའི་རྩ་བ། ཁྱོད་ཀྱི་གདོང་ནི་ཨ་ནི་ག་རེ། པད་མ་བཞིན། ཁྱོད་ཀྱི་གདོང་ནི་པད་མ་བཞིན། མིག་དག་ཨུཏྤལ་སྔོན་པོ་བཞིན་ཅེས། འདུག་སེ་ཡིན་པ་རེད། རེད་བ། ཁྱོད་ཀྱི་གདོང་ནི་པད་མ་བཞིན། མིག་དག་ཨུཏྤལ་སྔོན་པོ་བཞིན། ཁྱེད་རང་གི་གདོང་པ་འདི་པད་མ་འདྲ་པོ་འདུག་པད་མ་བཞིན། པད་མ་ནང་བཞིན་དམར་པོ་འདུག་དཀར་པོ་འདུག་ཡས་འདུག་མས་འདུག་དེ་གསུངས་མ་སོང་བ། མཚུངས་ཆོས་དེ་དེ་བརྗོད་མ་སོང་བ། མཚུངས་ཆོས་ཞེས་པ་དེ་དཔེ་དང་དོན་གཉིས་ཀ་ལ། ཁོ་གཉིས་གཉིས་ཀ་ལ་ཡོད་བསྡད་པའི་ཁྱད་ཆོས་དེ་ལ་མཚུངས་ཆོས་ལབ་པ་རེད། ཁོ་གཉིས་གཉིས་ཀ་ལ་གཅིག་པ་ཡོད་བསྡད་པའི་མཚུངས་པ་ཡོད་བསྡད་མཁན་དེ་དེ་བརྗོད་ཡོད་མ་རེད། མིག་དག་ཨུཏྤལ་སྔོན་པོ་བཞིན། དེ་ལ་ཨུཏྤལ་རེད་ད། དེ་རྒྱ་གར་སྐད་རེད། ཨ་ཞབས་ཀྱུ་ཨུ་ད་ཨུཏྤ་ལ་པལ། ཡི་གེ་འདི་འདྲ་འདུག་ན། དེ་ཚོ། ཡི་གེ་རྩ་ཁ་རྒྱབ་བཞག་རྒྱུ་དེ་ཚོ། མང་ཆེ་རྒྱ་གར་སྐད་རང་རེད། ང་ཚོ་ནམ་རྒྱུན་པད་མ་ཞུ་གི་ཡོད་པ། པདྨ་ལབ་དགོས་རེད་རྒྱ་གར་སྐད་ལ། འོ་དེ་རེད། ད་འདི་ཨ་ཞབས་ཀྱུ་ཨུ་ད་ཨུ་ཏ་ཡར་རྗེས་འཇུག་ལ་ཡར་བཏང་ཡ་རེད། ཏ་རྗེས་འཇུག་ལ་ཡར་བཏང་། སྤུ་གུ་སློབ་ཕྲུག་འགའ་ཤས་ཀྱིས་མང་པོ་ཅིག་སྔོན་མ་དེ་ག་ཚོད་ལ་ནི་ཨུ་ཏེལ་ཨུ་ཏེལ་ཀློག་བསྡད་ཀྱི་འདུག་བ། པ་དེ་འདུག་གས། པལ། ཨུཏྤལ་མེ་ཏོག་ཅིག་གི་མིང་བྱས། མིག་དག་ཨུཏྤལ་སྔོན་པོ་བཞིན། མིག་དག་ཟེར་ཙམ་པ་ལ་ཡ། མིག་གཉིས་ཡོད་རེད་པ། ཨ་ནི་མང་ཚིག་ཡིན་པ་སོང་ཙང་མིག་དག་མིག་གཉིས་པོ་དེ་ཨུཏྤལ་སྔོན་པོ་ནང་བཞིན་འདུག་གདོང་པ་དེ་མེ་ཏོག་པད་མ་ནང་བཞིན་འདུག་ལབ་ཡིན་པ་རེད། ད་ཨུཏྤལ་སྔོན་པོ་བཞིན་ཟེར་དེ་སྔོན་པོ་དེ་ཁྱད་ཆོས་སྔོན་པོ་དེ་མཚུངས་ཆོས་བྱས་བྱས་དེ་འདྲའི་ཁྱད་པར་ཡོང་བ་མ་རེད་ད། ཨུཏྤལ་བཞིན་དུ་ཨུཏྤལ་ནང་བཞིན་སྔོན་པོ་འདུག་བྱས་བྱས་འདུག་གོ་བ་ལེན་གནང་ཡ་མ་རེད། ཨུཏྤལ་འདྲ་བ་སྔོན་པོ་འདུག་བསམ་ན་ཡང་། ག་ཟེར་རེད། ཆོས་པ་ཆགས་འགྲོ་གི་རེད་བ། ཨུཏྤལ་སྔོན་པོ་ལབ་ནས་ཁོ་རང་མིང་གཅིག་བྱས། ཨ་ནི་མིག་གཉིས་པོ་དེ་ཨུཏྤལ་སྔོན་པོ་ནང་བཞིན་འདུག་ར། ད་ཨུཏྤལ་སྔོན་པོ་ནང་བཞིན་ཆེན་པོ་འདུག་ཆུང་ཆུང་འདུག་སྔོ་ནག་འདུག་ཡས་འདུག་མས་འདུག་དེ་ལབ་ཀྱི་ཡོད་མ་རེད། ཨུཏྤལ་སྔོན་པོ་ལབ་ནས་ཁོ་རང་མིང་གཅིག་བྱས། མིག་གཉིས་པོ་དེ་ཨུཏྤལ་སྔོན་པོ་ནང་བཞིན་རེད་ཤག་ཨུཏྤལ་བཞིན་དུ་སྔོན་པོ་རེད་གསུང་རྒྱུ་ཡོད་མ་རེད་ད། དེ་བྱས་ན་འདུག་དགོངས་པ་བཞེས་ན་ཨ་ནི་ཡང་མཆོད་པ་ཆགས་འགྲོ་གི་རེད་བ། འོ་འདུག་སེ་རྩ་བ་ནས་འདུག་སེ་ད། ཁྱོད་ཀྱི་གདོང་ནི་པདྨ་བཞིན། མིག་དག་ཨུཏྤལ་སྔོན་པོ་བཞིན། དེ་གོ་དོན་དེ་ཚང་སོང་ང་། དཔེ་དང་དཔེ་ཅན་ཙམ་ཞིག་ལས། དཔེ་ག་རེ། ཁྱོད་ཀྱི་གདོང་། ང་ད། དཔེ་ཅན་ཁྱོད་ཀྱི་གདོང་། དཔེ་པདྨ། ཨ་ནི། དཔེ་ཅན་མིག་དཔེ་ཨུཏྤལ། རེད་བ། དཔེ་ཨུཏྤལ་སྔོན་པོ་བྱས། ད། འདྲ་གི་འདུག་བཞིན་བཞིན་བྱས། རེད་བ། ཨ་ནི། མཚུངས་ཆོས་ལབ་མ་སོང་ང་། བྱས་ཙང་དཔེ་དང་དཔེ་ཅན་ཙམ་ཞིག་ལས། མཚུངས་ཆོས་མི་སྟོན་དངོས་པོའི་དཔེ། འོ་ཡ། ད་དེ་ལས་སླ་པོ་ཞེ་དྲག་བྱས། འགྲིག་པོ་བྱས། ད་ད་ལྟ་ང་ཚོ་མ་འཇོག་སློབ་དེབ་ནང་གི་དཔེ་བརྗོད་དེ་ག་རེ་བྲིས་ཡོད་རེད་ཟེར་ན། འོ་ཡ། སློབ་ཕྲུག་ཚོས་སྔོན་ལ་དེ་ནས་མར་ཀློག་དེབ་ནང་མར་ཅིག་གཟིགས་ཨ། ཞེས་པ་སྟེ་གོ་དོན་ནི། མཛེས་མ་ཁྱོད་ཀྱི་གདོང་ནི་པདྨ་བཞིན་དང་། ཁྱོད་ཀྱི་གདོང་གི་མིག་དག་སྟེ་མིག་གཉིས་པོ་ནི་ཨུཏྤལ་སྔོན་པོ་བཞིན་ནོ། དཔེ་དང་དཔེ་ཅན་གྱི་མཚུངས་ཆོས་དངོས་སུ་མ་བརྗོད་ཀྱང་། མཛེས་མའི་གདོང་པདྨ་དང་མིག་ཨུཏྤལ་སྔོན་པོ་དང་འདྲ་ཞེས་པ་ཙམ་ཞིག་དངོས་སུ་བརྗོད་པའི་ཤུགས་ལས། གདོང་དང་པདྨ་གཉིས་དཀར་ལ་དམར་བའི་མདངས་དང་ལྡན་པ་ཆ་ནས་མཚུངས་པ་དང་མིག་དང་ཨུཏྤལ་གཉིས་ཁ་དོག་སྔོན་པོ། མཐིང་གའི་ལབ་དགོས་ས། མཐིང་གའི་ལབ་ཤག་མཐིང་གའི་མདངས་དང་ལྡན་པ་ཆ་ནས། མདངས་དང་ལྡན་པའི་ཆ་ནས་མཚུངས་པ་གོ་ནུས་པ། ད་ད་གིན། གདོང་འདི་པདྨ་ནང་བཞིན་འདུག་མིག་འདི་ཨུཏྤལ་ནང་བཞིན་འདུག་ལབ་ཡིན་པ་རེད། མཚུངས་ཆོས་ལབ་ཡོད་མ་རེད། ད་མཚུངས་ཆོས་འདི་ག་རེ་བྱེད་དགོས་རེད་པས་ཟེར་ན། མཚུངས་ཆོས་འདི་ཤུགས་ལ་ཡ། ཨ་ནི། གོ་ནུས་པ་ཅིག་གོ་ནུས་པ་ཟེར་ནས་ད་གོ་འགྲོ་གི་རེད་པ། དཔེར་ན་ལུང་པ་འདིའི་ནང་ལ་ཡ། ཕ་བཟང་པོ་གཅིག་ལ་བུ་བཟང་པོ་གཅིག་ཡོད་པ་ཡིན་ན། ཕ་དེ་སེམས་བཟང་པོ་ཞེ་དྲག་ཡོད་པ་ཡིན་ན། ཨ་ནི། དེའི་ནང་ལ་ཡོད་བསྡད་པའི་མི་མང་དེ་ཚོ་གིས་བུ་དེ་ཡང་ཕ་ནང་བཞིན་འདུག་ལབ་བཞག་པ་ཡིན་ན། ཨ་ནི་ག་རེ། མར་ལབ་ཡ་དེ་ལ། ད་ལྟ་ང་ཚོས་ལབ་པའི་དངོས་པོ་དེ་རེད་དོ། བུ་དེ་ཕ་ནང་བཞིན་འདུག་ལབ་སོང་ང་། ད་ཕ་ནང་བཞིན་སེམས་པ་བཟང་པོ་ཡོད་བསྡད་པ་དེ་ད་མི་ཚང་མས་གོ་བ་ལེན་ཐུབ་ཀྱི་ཡོད་རེད་པ། བྱས་ཙང་མཚུངས་ཆོས་དེ་ཁོ་ཤུགས་ལ་ཡ་གོ་ཐུབ་པ་ཅིག་རེད་པ། ད་ཁོ་གཉིས་གཉིས་ག་རེ་འདྲ་པོ་རེད་ཤག་ཆོས་དཔེ་དེ་དང་དངོས་དཔེ་དེ། དངོས་དཔེ་དེ་མཚུངས་ཆོས་དངོས་སུ་མ་ལབ། ཆོས་དཔེ་དེ་མཚུངས་ཆོས་དངོས་སུ་ལབ་པ་རེད། རེད་པ། ཡིན་ནའི་རེད། དངོས་དཔེ་དེ་ལབ་དུས་ཆོས་དཔེའི་གོ་དོན་དེ་ཆ་ཚང་གོ་ཐུབ་ཀྱི་ཡོད་རེད། ད་དེ་ན་མ་འཇོག་འོག་གི་དཔེ་བརྗོད་དེ་ཞུ་གི་ད། པ་ཏྲའི་རི་མོ་བསྣོལ་འདྲའི་གཞུང་ལམ་ངོས། སློབ་ཕྲུག་ཚོས་ད་ལྟ་འདི་ཀློག་དེབ་ནང་ལ་གཟིགས་ཀྱི་འདུག་གས། ཡིག་ཆེས་བྲིས་དགོས་རེད། པ་ཏྲའི་རི་མོ་བསྣོལ་འདྲའི་གཞུང་ལམ་ངོས། ཡ། ཟེར་གྱི་ཡོད་ཀྱི་རེད་ད། པ་ཏྲའི་རི་མོ་བསྣོལ་འདྲའི་གཞུང་ལམ་ངོས་བྱས། ད་ལྟ་འདི་དཔེ་བརྗོད་གསུང་མཁན་དེ་སུ་རེད་ཤག་དུང་དཀར་བློ་བཟང་འཕྲིན་ལས་རེད་དོ། ཉི་ཟེར་རྡུལ་མཚུངས་འཁོར་ལོའི་འགྲོ་འོང་གིས། ཉི་ཟེར། ར་ད་ད་ཞབས་ཀྱུ་རྡུལ་ལ་རྡུལ། ཉི་ཟེར་རྡུལ་མཚུངས། རེད་བ། ཉི་ཟེར་རྡུལ་མཚུངས། འཁོར་ལོའི་འགྲོ་འོང་། མོ་ཊ་ཡིན་གྱི་རེད་བ། ཨ་ནི་འཁོར་ལོའི་འགྲོ་འོང་གིས་བྱས། འཁོར་ལོའི་འགྲོ་འོང་གིས་བྱས། ཨ་ནི། རང་རང་གང་འདོད་གནས་སུ་བགྲོད་པ་དེས། རང་རང་གང་འདོད་ གང་འདོད་གནས་སུ་བགྲོད་པ་འདི་བྱས། ཨ་ནི། མཁའ་ལ་འཁྱུག་པའི་གློག་གི་རོལ་རྩེད་བཞིན། མཁའ་ལ། མཁའ་ལ་འཁྱུག་པའི། རེད་བ། ཨ་ནི། གློག་གི་རོལ་རྩེད། ཡ་ད། ཀློག་དེབ་ནང་ཡོད་པ་དེ་དེ་ཞུས་ཡོད་ད། པ་ཏྲའི་རི་མོ་བསྣོལ་འདྲའི་གཞུང་ལམ་ངོས། ཉི་ཟེར་རྡུལ་མཚུངས་འཁོར་ལོའི་འགྲོ་འོང་གིས། རང་རང་གང་འདོད་གནས་སུ་བགྲོད་པ་འདི། མཁའ་ལ་འཁྱུག་པའི་གློག་གི་རོལ་རྩེད་བཞིན་བྱས། ཁྱད་ཆོས་གལ་དགུ་ཅིག་སླེབས་མ་སོང་ང་། འདི་འདྲ་པོ་འདུག་ཟེར་ཙམ་ཅིག་མ་གཏོགས། དོན་འདྲ་པོ་དེ་ག་རེ་རེད་ཤག་རེད་བ། རང་རང་གང་འདོད་གནས་སུ་བགྲོད་པ་དེ་རེད། བགྲོད་པ་ཟེར་ན་འགྲོ་བ། རེད་བ། སོ་སོ་ག་པར་འགྲོ་སྙིང་བྲོ་ནས་འགྲོ་བསྡད་ཀྱི་ཡོད་རེད་བ། ད་དེང་སང་། ག་བ་ལ་ཡ། པ་ཏྲའི་རི་མོ་བསྣོལ་འདྲའི་གཞུང་ལམ་ངོས། པ་ཏྲའི་རི་མོ་ཟེར་ན། མཁྱེན་གྱི་ཡོད་ཀྱི་རེད་བ། རི་མོ་འདི་འདྲའི་ཅིག་ཡོད་པ། འདི་འདྲའི་འདྲ་པོ་ཅིག་འདི་འདྲའི་འདྲ་པོ་རི་མོ་ཅིག་འོ་འདི་འདྲའི་ཅིག་བྲིས་ཀྱི་ཡོད་པ་ནམ་རྒྱུན་ང་ཚོ། འོ་འདི་ལ་པ་ཏྲའི་རི་མོ་རེད་བ། པ་ཏྲའི་རི་མོ། ད། པ་ཏྲའི་རི་མོ་བསྣོལ་ཟེར་ན་ག་ཟེར་དགོས་རེད། གཅིག་སྒང་ལ་གཅིག་བརྩེགས་བཞག་རྒྱུ་འདྲ་པོ་ཟེར་དགོས་རེད་བ། འདི་འདྲའི་གི་གཞུང་ལམ་ངོས། ད་གཞུང་ལམ་ད་དེང་དུས་གྲོང་ཁྱེར་འདི་གའི་དེ་ལམ་ཁ་འདི་ནས་བྱས་འདི་ནས་བྱས་འདུག་མང་པོ་ཞེ་པོ་ཅིག་འདུག་བ། འོ་གཞུང་ལམ་སྒང་ལ་ཡ་ཉི་ཟེར་རྡུལ་དང་མཚུངས་པས། ཉི་མའི་འོད་ཟེར་གྱི་རྡུལ་དང་མཚུངས་པ་འཁོར་ལོའི་འགྲོ་འོང་། མོ་ཊ་འདི་གའི་ཕར་རྒྱུག་ཚུར་རྒྱུག་ཕར་རྒྱུག་ཚུར་རྒྱུག་བྱེད་ཅིག་ར། ཨ་ནི་རང་རང་གང་འདོད་གནས་སུ་བགྲོད་པ་འདི་མོ་ཊའི་ནང་འཛུལ་བྱས་ཕར་འགྲོ་ཚུར་འགྲོ་བྱས་པ་འདི། ཨ་ནི་མཁའ་ལ་འཁྱུག་པའི་གློག་གི་རོལ་རྩེད་ནང་བཞིན་རེད་ཤག་ནམ་མཁའི་ངོས་ལ་ཡ་གློག་འཁྱུག་པ་ནང་བཞིན། འདི་ནང་བཞིན་རེད་ལབ་རེད་བ་ད། འདུག་ལབ་དུས། དཔེ་འདི་དང་དོན་འདི་གི་མཚུངས་ཆོས་གང་ཡང་སྨོས་ཡོད་མ་རེད། འདི་འདྲ་པོ་འདུག་ལབ་པ་ཙམ་ཅིག་མ་གཏོགས། རེད་བ། ཆོས་དཔེ་བཞིན་དུ་མཚུངས་ཆོས་དེ་སྨོས་ཡོད་མ་རེད། འོ་ཡ། དེ་ནས་མ་འཇོག་འོ་དེ་ལ་ཡ་དཔེ་བརྗོད་གཅིག་འདུག་གས། དོན་གྲུབ་རྒྱལ་གྱིས་ལྔ་རིག་གནས་ལ་ཐུགས་ཡངས་ཀུན་གསལ་ལམ། འཆད་པའི་ཕྱོགས་ལ་རབ་མཁས་དབྱར་སྐྱེས་རྔ། རྩོད་པའི་ཆ་ལ་བྱང་བ་བར་སྣང་གློག་རྩོམ་ལ་ཐོགས་མེད་ཆར་གྱི་རྒྱུན་དང་མཚུངས་ཟེར་ཏེ། འོ་ཡ། ད་སློབ་ཕྲུག་འགའ་ཞིག་ལ་ཡ། ཡང་། འགའ་ཞིག་ལ། ཀློག་དེབ་མཐུན་རྐྱེན་མེད་པ་ཡིན་ན་ངས་དེ་བྲིས་ཀྱི་ད། ན་ཁྱེད་རང་ཚོའི་སློབ་དེབ་ནང་གི་དཔེ་བརྗོད་དེ་ཚོ། དོན་གྲུབ་རྒྱལ་གྱིས། ལྔ་རིག་གནས་ལ། ཐུགས་ཡངས། ཐུགས་ཡངས་ཀུན་གསལ་ལམ། འཆད་པའི་ཕྱོགས་ལ་རབ་མཁས་དབྱར་སྐྱེས་རྔ། འཆད་པའི་ཕྱོགས་ལ་རབ་མཁས་དབྱར་ རྔ་བྱས། རྩོད་པའི་ཆ་ལ་བྱང་བ་བར་སྣང་གློག་རྩོད་པའི་ཆ་ལ་བྱང་བ་བར་སྣང་གློག་གློག་བྱས། རྩོམ་ལ་ཐོགས་མེད་ཆར་གྱི་རྒྱུན་དང་མཚུངས། རྩོམ་ལ་ཐོགས་མེད་ཆར་པ་རེད། ཆར་གྱི་རྒྱུན་དང་ མཚུངས། ཡ། ད་དུས་ལབ་དུས། མངའ་རིས་གནས་ལ་ཀུན་གསལ། མངའ་རིས་གནས་ལ་ཐུགས་དབྱངས་ཀུན་གསལ་ལམ། འཆད་པའི་ཕྱོགས་ལ་རབ་མཁས་དབྱར་སྐྱེས་རྔ། རྩོད་པའི་ཆ་ལ་བྱང་བ་བར་སྣང་གློག་རྩོམ་ལ་ཐོགས་མེད་ཆར་གྱི་རྒྱུན་དང་མཚུངས་ཞེས། ད་འདི་དགེ་བའི་བཤེས་གཉེན་ལ་རེད་འདུག་ག་དགེ་བའི་བཤེས་གཉེན་དེ་མངའ་རིས་གནས་ལ་ཐུགས་དབྱངས། གནས་ལྔ་རིག་པ། རེད་བ། གནས་ལྔ་རིག་པ། རིག་པའི་གནས་ལྔ་ཟེར་ནམ་རྒྱུན་ང་ཚོ་ཡོངས་གྲགས་བརྩི་གི་རེད་བ། བྱས་ཙང་། གནས་མངའ་རིས་གནས་ལ་ཐུགས་ཡངས་པོ་ཟེར་ཙམ་པ་མཁྱེན་རྒྱ་ཡངས་པོ། འདི་ག་རེ་འདྲ་པོ་རེད་འདུག་ཟེར་ན། ཀུན་གསལ་ལམ་ནམ་མཁའ་ནང་བཞིན་རེད་ཤག་བྱས་པ་རེད། དེ་ནས་འཆད་པའི་ཕྱོགས་ལ་རབ་མཁས་དབྱར་སྐྱེས་རྔ། དགེ་བའི་བཤེས་གཉེན་དེ་མར་གསུང་སྟངས་ལ་ཡ། ཆོས་མར་འཆད་དགོས་བྱུང་ན། སློབ་ཚན་མར་འཆད་དགོས་བྱུང་ན། ཧ་ཅང་གི་མཁས་པ། དབྱར་སྐྱེས་རྔ་ནང་བཞིན། དབྱར་སྐྱེས་རྔ་ཟེར་ན་འབྲུག་སྒྲ་རེད་པས། འབྲུག་སྒྲ་ནང་བཞིན་རེད་ཤག་བྱས་པ་རེད། རྩོད་པའི་ཆ་ལ་བྱང་བ་བར་སྣང་གློག་གཞན་དང་རྩོད་པ། རེད་བ། དེ་འདྲའི་སྐབས་དེ་འདྲའི་བྱེད་དགོས་བྱུང་ན། འཆད་རྩོད། རྩོད་པའི་ཕྱོགས་ལ་ཡ། ཨ་ནི། ཧ་ཅང་གི་བྱང་ཐག་ཆོད་བྱས་བར་སྣང་གློག་ནང་བཞིན། རིག་པ་བཏང་དགོས་བྱུང་ན་གསལ་པོ་ཞིབ་པོ། རྩོམ་དགོས་བྱུང་ན་ཐོགས་པ་མེད་པ། ཆར་གྱི་རྒྱུན་ནང་བཞིན་རེད་ཤག་བྱས། མཁྱེན་འདུག་ག་ད། ཚིག་གི་ངོ་གདོང་ལ་ཕར་བལྟས་ན་ཡང་། དེ་ག་ཞུ་རེད། གཟུགས་རྒྱན་ཆགས་འགྲོ་ཆགས་འགྲོ་འདྲ་པོ་འདུག་གས། ཐུགས་ཡངས་པོ་དེ་ཀུན་གསལ་ལམ་ཟེར་དུས་ནམ་མཁའ་རེད་ད། ར། དེའི་གཟུགས་སུ་བཀོད་པ་འདྲ་པོ་འདུག་ཨ། འཆད་པའི་ཕྱོགས་ལ་མཁས་པ་དེ་དབྱར་གྱི་རྔ། དབྱར་གྱི་རྔ་ཡི་གཟུགས་སུ་བཀོད་པ་འདྲ་པོ་འདུག་གས། ད་མ་འཇོག་འོག་གི་མཚུངས་ཟེར་དེ་ཆ་ཚང་ལ་ཡང་གོ་བ་ལེན་རྒྱུ་ཡིན་གྱི་རེད། དེ་མེད་ན་ཡང་གཟུགས་རྒྱན་འདྲ་པོ་འདྲ་པོ་འདྲ་ཆགས་འགྲོ་གི་འདུག་ཨ། འདུག་ཟིན་གྱི་མ་ད་ལྟ་གོ་བ་ལེན་སྟངས་འདི་མཚུངས་འདི་ཆ་ཚང་ལ་ཡང་གོ་བ་ལེན་རྒྱུ་ཡིན་གྱི་རེད། མངའ་རིས་གནས་ལ་ཐུགས་དབྱངས་ཀུན་གསལ་ལམ་དང་མཚུངས་ཀྱི་འདུག་འཆད་པའི་ཕྱོགས་ལ་རབ་མཁས་དབྱར་གྱི་རྔ་དང་མཚུངས་ཀྱི་འདུག་རྩོད་པའི་ཆ་ལ་བྱང་བ་བར་སྣང་གློག་དང་མཚུངས་ཀྱི་འདུག་བྱས། རྩོམ་ལ་ཐོགས་མེད་ཆར་གྱི་རྒྱུན་དང་མཚུངས་ཀྱི་འདུག་མཚུངས་ཟེར་དེ་ཆ་ཚང་ལ་ཡང་གོ་བ་ལེན་བྱེད་འདུག་ཟིན་གྱི་རེད་བ། འོ་ཡ། མཁྱེན་སོང་ཨ། ད་ང་ཚོ་དཔེ་བརྗོད་སློབ་ཕྲུག་ཚོས་གོ་བདེ་པོ་དེ་འདྲ་དེ་བྲིས་བཞག་ཡོད་ངེས། ནི་ང་ཚོ་དཔེ་བརྗོད་ཅིག་མར་གཟིགས་རེད་བ། ཡ། ད་འདི་ཕ་རྒན་པ་གལ་མི་འདུག་བ། ད་ང་ཚོ་དཔེ་བརྗོད་ནི་སྟབས་བདེ་པོ་བདེ་པོ་དེ་འདྲའི་ཐོག་ནས་སྦྱང་གི་ཡིན་ད། སློབ་ཕྲུག་ཚོས་བྲིས་བདེ་པོ་བྲིས་ཆོག་ཆོག་དེ་འདྲ། དེ་འདྲ་བྲིས་པ་བྱས་ན། ད་ནང་ང་ཚོ་ག་རེ་རེད། ཆོས་དཔེ་དངོས་དཔེ་དངོས་དཔེ་རེད་བ། འོ། འདི་རེད་ད་འདི། དངོས་དཔེ་ཡིན་པ། ངས་དཔེ་བརྗོད་ག་འདྲས་བྲིས་ཡོད་ལབ་ན། དེ་ལས་འབྲེལ་སྒྲ་གཅིག་གོ་ཐུབ། པདྨའི། སློབ་གླིང་པདྨའི་སྐྱེད་ཚལ་བཞིན་ཟེར་བ་བྱས། རེད་བ། ཨ་ནི། ཤེས་ཡོན་དེ། ཤེས་ཡོན་མེ་ཏོག་ཤར་བ་འདྲ། སློབ་གླིང་པདྨའི་སྐྱེད་ཚལ་བཞིན་ཤེས་ཡོན་མེ་ཏོག་ཤར་བ་འདྲ། ང་རང་ཚོའི་སློབ་གྲྭ་ཅིག་ཡོད་རེད་བ། སློབ་གྲྭའི་གླིང་འདི་མེ་ཏོག་པདྨའི་ཚལ་ནང་བཞིན་རེད་ཤག་ད་སློབ་གྲྭའི་ནང་ལོགས་ལ་ཡ་ང་རང་ཚོ་རིག་གནས་སྦྱང་དགོས་རེད་བ། ཨ་ནི་ཤེས་ཡོན་འདི་གི་དེ་མེ་ཏོག་ཤར་བ་ནང་བཞིན་རེད་ཤག་བྱས། སློབ་གླིང་པདྨའི་སྐྱེད་ཚལ་བཞིན་ཤེས་ཡོན་མེ་ཏོག་ཤར་བ་འདྲ། སློབ་མ་བུང་བའི། སློབ་མ་བུང་བའི་ཚོགས་ལྟ་བུ་བྱས། སློབ་ཕྲུག་འདི་གས་དེ་བང་བུ་ནང་བཞིན། བང་བུའི་ཚོགས་ནང་བཞིན། མེ་ཏོག་པདྨ་ལ་འཁོར་མཁན་བང་བུ་ནང་བཞིན་རེད་ཤག་བྱས་པ་རེད། མཁྱེན་སོང་ང་། ཨ་ནི་རྐང་པ་གཅིག་ག་གི་ལྷ་ཡི་དཔལ་དང་མཚུངས་ཟེར་བྱས། ཡ། ད་འདུག་ཞུས་པ་ཡིན་ན། སློབ་ཕྲུག་ཚོས་ལམ་སང་བྲིས་ཤེས་ཀྱི་རེད། སློབ་གླིང་པདྨའི་སྐྱེད་ཚལ་བཞིན། ཤེས་ཡོན་མེ་ཏོག་ཤར་བ་འདྲ། སློབ་མ་བུང་བའི་ཚོགས་ལྟ་བུ། ག་གི་ལྷ་ཡི་དཔལ་དང་མཚུངས། འདུག་མཁྱེན་གྱི་འདུག་གས། མ་མཁྱེན་པ་གང་ཡང་ཡོད་མ་རེད། སློབ་གླིང་འདི་དོན་དེ་རེད། མེ་ཏོག་པདྨའི་ཚལ་འདི་དཔེ་དེ་རེད། མཚུངས་པ་གསལ་བྱེད་སྒྲ་བྱས། མཚུངས་པ་གསལ་བྱེད་སྒྲ་དེ་རེད། ཤེས་ཡོན་འདི་དོན་དེ་བྱས། དཔེ་མེ་ཏོག་ཤར་བ་དེ་རེད། མཚུངས་པ་གསལ་བྱེད་སྒྲ་དེ་བྱས། སློབ་མ་དེ་དོན་དེ་རེད། དཔེ་བུང་བའི་ཚོགས་དེ་རེད། མཚུངས་པ་གསལ་བྱེད་སྒྲ་དེ་བྱས། ག་གི་དོན་དེ་རེད། ལྷ་ཡི་དཔལ་དེ་དཔེ་དེ་རེད། དེ་དང་མཚུངས་ཀྱི་འདུག་ཟེར་བྱས། ད་སྟབས་བདེ་པོ་རེད་འདུག་ག་ཡང་བསྐྱར་ཅིག་བྲིས་ཡོད་ད། འོ་ཡ། དཔེ་དེབ་མཛེས་པའི་མཚོ་མོར་འགྲན། འདིར་འདི། འདི་མཚུངས་པ་གསལ་བྱེད་ཀྱི་སྒྲ། དཔེ་དེབ་དེ་དོན། ར། མཛེས་པའི་མཚོ་མོ། ར། མཚོ་མོ་སྙིང་རྗེ་པོ་འདྲ་པོ་འདུག་ཟེར། འདི་འདིའི་དཔེ་ལ་བཀོད་ཆོག་གི་མ་རེད་ཟེར་ཡ་གང་ཡང་ཡོད་མ་རེད་ར། ག་རེ་ག་རེ་དཔེ་ལ་བཀོད་བཞག་ནའི་འགྲིག་གི་རེད། ནམ་རྒྱུན་ང་ཚོ་གསུང་སྲོལ་ཅིག་འདུག་བ། སྙན་ངག་མཁན་ལ་ཅི་ཡང་རྒྱན། ཨ་ནི་ག་ས། ལྟོགས་རྔམ་ཅན་ལ་ཅི་ཡང་ཟས། འདོད་རྔམ་ཅན་ལ་ཅི་ཡང་ནོར་ཟེར་གྱི་ཡོད་པ། བྱས་ཙང་། མི་འདོད་རྔམ་ཚ་པོ་དེ་ལ་ཚང་མ་ཁོ་རའི་རྒྱུ་ནོར་ཡིན་པ། དེ་ང་ལ་དགོས། དེ་ང་ལ་དགོས། དེ་ང་ལ་དགོས་དེ་ཚང་མ་ཁོ་རང་གི་རྒྱུ་ནོར་ཡིན་པ་རེད་ད། ཨ་ནི་ག་ཞུ་རེད། ཨ་ནི་མཁས་པས་བཤད་ན་ཅི་ཡང་བདེན་ཟེར་ཞུ་བ། མཁས་པས་བཤད་ཚད་ཐམས་ཅད་བདེན་པ་ཡིན་པར་ཁོས་ཕ་ནས་བཟོ་བཅོས་ཤིག་བརྒྱབ་བྱས་ག་བ་ག་ས་ནས་རིག་པ་བཏང་བྱས་མ་ཅིག་གིས་འདྲ་ཆགས་པོ་ཞིག་བཤད་ཡོང་གི་རེད་བ། མཁས་པས་བཤད་ན་ཅི་ཡང་བདེན། ལྟོགས་རྔམ་ཅན་ལ་ཅི་ཡང་ཟས་ཟེར་གྱི་འདུག་བ། གྲོད་ཁོག་ལྟོགས་བསྡད་རྒྱུ་དེ་ལ་ཆ་ཚང་ཁོ་རའི་ཁ་ལག་རེད་ད། ད་སྙན་ངག་མཁན་ལ་ཅི་ཡང་རྒྱན། སྙན་ངག་བྲིས་ཤེས་ན་ཚང་མ་སོ་སོའི་རྒྱན་ཆ་རེད། སོ་སོའི་སྙིང་རྗེ་པོ་བཟོས་བྱས་བྱས་བྱས་རེད་བ། ཨ་ནི་དཔེ་དེབ་འདི་དཔེ་མཛེས་པའི་མཚོ་མོ་དང་འདྲ་པོ་འདུག་ཟེར། མཁྱེན་གྱི་འདུག་གས། འོ་ཡ། སྨྱུ་གུ་ཅིག་ཡོད་རེད་པས། སྨྱུ་གུ་དེ། སྨྱུ་གུ་རླབས་ཕྲེང་། སྨྱུ་གུ་རླབས་ཕྲེང་འཕྱོ་བ་བཞིན། ད། མཚོ་མོའི་ནང་ལ་རྦ་རླབས་ཡོད་རེད་བ། ཨ་ནི། ང་རང་ཚོའི་སྨྱུ་གུ་དེ་རྦ་རླབས་ཡར་འཕྱུར་བ་ནང་བཞིན་རེད་ཤག་ཟེར། དེ་འདྲ་པོ་འདུག་འདྲ་པོ་འདུག་ཟེར། རྦ་རླབས་བཞིན་དུ་འཕྱུར་ཡར་འཕྱོ་གི་འདུག་ཟེར་གྱི་ཡོད་མ་རེད་ད། དེ་ཟེར་གྱི་འདུག་བྱས་ན་ཡང་ཆོས་པ་ཆགས་ཀྱི་རེད་བ། སྨྱུ་གུ་རླབས་ཕྲེང་འཕྱོ་བ་བཞིན་བྱས། ཨ་ནི། ཡིག་རིགས། སྤྲིན་གྱི་རྗེས་སུ་སྙེག་ཟེར་ན། ཡིག་རིགས་སྤྲིན་གྱི་རྗེས་སུ་སྙེག་ཡི་གེ་འདི་གའི་འདི་སྤྲིན་པ་ནང་བཞིན་རེད་ཤག་རྗེས་སུ་སྙེག་དེ་རེད་ཡང་། མཚུངས་པ་གསལ་བྱེད་སྒྲ་དེ་རེད། དོན་ཡིག་རིགས་དཔེ་སྤྲིན། རྗེས་སུ་སྙེག་ཟེར་དུས་འདྲ་པོ་འདུག་མཚུངས་པ་གསལ་བྱེད་ཀྱི་སྒྲ་དེ་ཡིན་པ་ཅིག་ཨ་ནི། སློབ་གསོ། དབྱར་གྱི་ཆར་པ་བཞིན། ར། ད་སྟབས་བདེ་པོ་རེད་འདུག་ག་དཔེ་དེབ་འདི་མཚོ་མོ་ནང་བཞིན་རེད་ཤག་སྨྱུ་གུ་འདི་ རླབས་ཕྲེང་གཡོ་བ་ནང་བཞིན་རེད་ཤག་ཡི་གེ་འདི་གའི་དེ་སློབ་གྲྭའི་ནང་བསླབ་ཡ་ཡིག་རིགས་འདི་གའི་དེ་སྤྲིན་པ་ནང་བཞིན་རེད་ཤག་སློབ་གྲྭའི་ནང་གི་སློབ་གསོ་འདི་དབྱར་གྱི་ཆར་པ་ནང་བཞིན་རེད་ཤག་གལ་མི་འདུག་ག་ལས་སླ་པོ་རེད། དཔེ་དང་དོན། དཔེ་དང་དོན་མཚུངས་པ་གསལ་བྱེད་ཀྱི་སྒྲ། རེད་བ། མཚུངས་ཆོས་གལ་དགོས་མ་རེད། འོ་འདུག་སེ་རེད། ད་སྐུ་ལས་གལ་མི་འདུག་བ། སློབ་གླིང་པདྨའི་སྐྱེད་ཚལ་བཞིན། ཤེས་ཡོན་མེ་ཏོག་ཤར་བ་འདྲ། སློབ་མ་བུང་བའི་ཚོགས་ལྟ་བུ། དགའ་སྐྱིད་ལྷ་ཡི་དཔལ་དང་མཚུངས། དཔེ་དེབ་མཛེས་པའི་མཚོ་མོར་འགྲན། མྱུ་གུ་རླབས་ཕྲེང་འཕྱོ་བ་བཞིན། ཡིག་རིགས་སྤྲིན་གྱི་རྗེས་སུ་སྙེག་སློབ་གསོ་དབྱར་གྱི་ཆར་པ་བཞིན་ཟེར་འདྲ་འདུག་བྲིས་གནང་ན། ཨ་ནི་དེ་ལ་ཡ། ཅིག་མ་མཁྱེན་པ་ཡ་དེ་འདྲའི་གནད་འགག་གལ་གུ་ཡོད་མ་རེད། གཅིག་གཅིག་གི་དཔེ་ལ་བཀོད་འདི་འདི་འདྲ་པོ་འདུག་འདི་འདི་འདྲ་པོ་འདི་འདི་འདྲ་པོ་འདུག་ཟེར་ཙམ་ཅིག་རེད། གཞན་པ་གལ་ཡོད་མ་རེད། ལས་སླ་པོ་འདུག་ཨ། འོ་ཡ། ན། དཔེ་བརྗོད་འདི་བྱ་བ། འོ་ཡ། ད། དུ་ས་འགྲིག་རེད་བ། སྐུ་གཟུགས་མཛེས་པའི་རྨ་བྱ་འདྲ། སྐུ་གཟུགས་མཛེས་པའི་རྨ་བྱ་འདྲ། དུ་བྱས། གསུང་སྐད་སྙན་པའི་ཁུ་བྱུག་བཞིན། གསུང་སྐད་སྙན་པའི་ཁུ་བྱུག་བཞིན། ཐུགས་རྒྱུད་འཇམ་པའི་བལ་དང་མཚུངས། གང་ཁྱོད་བྱང་ཆུབ་སེམས་དཔའ་བཞིན། འདུག་སྟེ། སྟབས་བདེ་པོ་འདུག་ཨ། སྐུ་གཟུགས་མཛེས་པའི་རྨ་བྱ་འདྲ། གསུང་སྐད་སྙན་པའི་ཁུ་བྱུག་བཞིན། ཐུགས་རྒྱུད་འཇམ་པའི་བལ་དང་མཚུངས། གང་ཁྱོད་བྱང་ཆུབ་སེམས་དཔའ་བཞིན། དཀའ་ལས་གལ་ཁུག་ཡོད་མ་རེད། གཟུགས་པོ་རྨ་བྱ་ནང་བཞིན་མཛེས་པོ་འདུག་རྨ་བྱ་ནང་བཞིན་མཛེས་པོ་འདུག་ཟེར་ན་ཡང་འདི་ཆགས་ཀྱི་རེད་བ། ཡང་ཆོས་པ་ཆགས་ཀྱི་རེད་བ། དོན་དག་ལ་འདི་འགྲོ་གི་ཡོད་ད། བྲིས་སྟངས་ཙམ་གྱིས་མ་གཏོགས། སྐུ་གཟུགས་མཛེས་པོ་དེ་རྨ་བྱ་ནང་བཞིན་འདུག་གསུང་སྐད་སྙན་པོ་དེ་བྱ་ཁུ་བྱུག་ནང་བཞིན་འདུག་ཐུགས་རྒྱུད་ཧ་ཅང་གི་འཇམ་པོ་བལ་ནང་བཞིན་འདུག་རེད་བ། ཁྱེད་རང་བྱང་ཆུབ་སེམས་དཔའ་ནང་བཞིན་རེད་ཤག་ཅེས་འདུག་མཁྱེན་སོང་། ད་ངས་འདི་མ་དཔེ་བརྗོད་མང་པོ་བྲིས་ད། བཞི་ལྔ་ཅིག་བྲིས་སོང་ང་། ད་སློབ་ཕྲུག་ཚོ་མཁྱེན་ཡོད་རེད། ད་མ་འཇོག་འོ་དེ་ཀློག་གི་ད། ཡ། ད་དེ་རིང་ང་ཚོ་མ་འཇོག་འོ་དེ་ག་རེ་ཡིན་ན། ཕུལ་བྱུང་གི་དཔེ་བཤད་པ། ད་ད་གིན་སྒང་ལ་ཡ་དུང་དཀར་བློ་བཟང་འཕྲིན་ལས་ཀྱིས་ཨ་ནི་དཔེ་བརྗོད་དེ་བྱས། ཨ་ནི་ང་རང་ཚོའི་དོན་གྲུབ་རྒྱལ་གྱིས་གསུངས་པའི་དཔེ་བརྗོད་དེ་ཕྱིན་སོང་། ཨ་ངས་དཔེ་བརྗོད་ད་འདི་ནས་མ་གསུམ་བཞི་ཞིག་བྲིས་སོང་ང་། ད་སློབ་ཕྲུག་ཚོ་གསལ་པོ་ཆགས་ཡོད་རེད། ད་དེ་རིང་ང་ཚོའི་གསར་པ་དེ་ཕུལ་བྱུང་གི་དཔེ་ཡིན་ད། ཕུལ་བྱུང་དཔེ་ཟེར་ཡ་དེ་ག་རེ་ཟེར་ན། འདྲ་མིན་ཁྱད་པར་གཉིས་ལས་གཞན་ས་མེད་པར་བརྗོད་པ་ཕུལ་བྱུང་དཔེ། ད་མ་འཇོག་པ་འདི་ལབ་ཤག་ཞུ་ག་ས། མ་འཇོག་པ་རྩ་བ་ཁོ་རང་། རྩ་བའི་ནང་ལོགས་ལ་ཡ་ག་འདྲས་འདུག་བྱས་ན། ད་འོ་དེ་བྲིའོ་ར། རྩ་བ་དེ་ལས་ག་རེ་དཔེ་ཡིན་པ་ད་ལྟ་ཕུལ་བྱུང་དཔེ། ད་འདི་ཡིན་ད། རྩ་བ་ན་ག་འདྲ་འདུག་ཟེར་ན། ཁྱོད་ཀྱི་ཞལ་ནི་ཁྱོད་ཉིད་ལ། ཁྱོད་ཀྱི་ཞལ་ནི་ཁྱོད་ཉིད་ལ་བྱས། ཨ་ནི་ག་ས། མཐོང་གི་ཟླ་བ་མཁའ་ལ་མཐོང་། ཨ་ནི་དེ་ཉིད་ཁོ་ན་ཐ་དད་དེ། དེ་ཉིད་ཁོ་ནར་ག་རེ་ཡོད་ན། དེ་ཉིད་ཁོ་ན་ཐ་དད་དེ། ཨ་ནི་ག་ཞུ་རེད། གཞན་མེད་ཅེས། དེ་ཕུལ་བྱུང་དཔེས། མེ་ལོང་མའི་རྩ་བ་ན་འདུག་སྟེ་འདུག་ཨ། ཁྱོད་ཀྱི་ཞལ་ནི་ཁྱོད་ཉིད་ལ། མཐོང་གི་ཟླ་བ་མཁའ་ལ་མཐོང་། དེ་ཉིད་ཁོ་ན་ཐ་དད་གཞན་མེད་ཅེས་དེ་ཕུལ་བྱུང་དཔེས། འདུག་སེ་ལབ་ཡིན་པ་རེད། དོན་དག་ག་རེ་རེད་པས་ཟེར་ན། ཨ་ལས་འདི་ནས་མར་དོན་དག་ལབ་ན། ཁྱེད་རང་གི་མཛེས་མ་ཁྱེད་རང་གི་གདོང་པ་ཞལ་རས། ཤེས་སོང་ཨ། གདོང་པ་དང་ཞལ་རས་དང་། ཞལ་རས། ཡང་བཞིན་རས། གཅིག་པ་རེད། ཁྱོད་ཀྱི་ཞལ་ནི་ཡང་ན་ཁྱོད་ཀྱི་བཞིན་ནི་ཁྱོད་ཉིད་ལ། མཐོང་གི་ཟླ་བ་མཁའ་ལ་མཐོང་། མཛེས་མ་ཁྱེད་རང་གི་གདོང་པ་འདི་ཁྱེད་རང་རང་ལ་འདུག་ཅེས། ཁྱེད་རང་མཇིང་པའི་སྒང་འདུག་ལབ་ད། ཁྱེད་རང་གི་མགྲིན་པ་འདིའི་སྒང་ལ་ཡ། ཨ་ནི་ཁྱེད་རང་གི་ཞལ་རས་འདི་འདུག་དོན་ཁྱེད་རང་གི་དོན་མཛེས་མའི་ཞལ་རས་འདི། མཛེས་མ་ཁོ་རང་གི་ད་ག་ཞུ་རེད། སྦང་ཁོག་སྒང་ཡོད་ཟེར་གོ་རེད། མགྲིན་པའི་སྟེང་ལ་ཡོད་ཟེར་གོ་རེད། གང་ལྟར་ཁོ་རའི་གཟུགས་པོ་ལ་ཡོད་རེད་པ། མཐོང་གི་བྱས། ཟླ་བ་མཁའ་ལ་མཐོང་། དཔེ་ཟླ་བ་དེ་ནམ་མཁའ་ལ་འདུག་བྱས་པ་རེད། དེ་ཉིད་ཁོ་ན་ཐ་དད་དེ། དེ་ཉིད་ཁོ་ན་ཐ་དད་ཟེར་ན། དོན་མཛེས་མ་ཁྱེད་རང་གི་ཞལ་རས་དེ་དང་། དཔེ་ཟླ་བ་གཉིས། དེ་ཉིད་ཁོ་ན་ཐ་དད། ཡོད་ས། གནས་ས། ཁོ་གཉིས་གནས་གཞི། དེ་ཙམ་གྱིས་མི་འདྲ་བ་རེད་ཤག་དེ་ཙམ་གནས་གཞི་ག་རེ། དཔེ་ཟླ་བ་ནམ་མཁའ་ལ་ཡོད་རེད་པ། དོན་མཛེས་མའི་ཞལ་རས་མཛེས་མ་ཁོ་རང་གི་གཟུགས་པོའི་སྟེང་ལ་ཡོད་རེད་པ། དེ་ཉིད་ཁོ་ན་ཐ་དད་དེ། ཁོ་ན། ཚིག་འདི་ཚོ། ཁོ་ན་ཟེར་ཡ། ཉིད་ཟེར་ཡ། ཙམ། གཞན་པ་ཡོད་རེད། ཡོད་རེད་པ། འབའ་ཞིག་ཟེར་ཡ། འོ་དེ་ཚོ། ཚིག་གཞན་པ་ཡོད་རེད་དེ། ཤ་སྟག་ཟེར་ཡ། དེ་རྐྱང་རྐྱང་ཟེར་ཡ་ཕལ་སྐད་ལ་ཡ། འོ་དེ་འདྲ་རེད། ཁོ་ན་ཟེར་དུས་གཞན་བཅད་དགོས་རེད་པ། དེ་ཉིད་ཁོ་ན་ཐ་དད་དེ། གནས་གཞི་ཐ་དད་པ་ཙམ་དུ་རེད་འདུག་ད། དོན་མཛེས་མ་ཁྱེད་རང་གི་ཞལ་རས་དེ་དང་དཔེ་ཟླ་བ་གཉིས་གནས་གཞི་ཁོ་གཉིས་ཡོད་སའི་གཞི་དེ་མ་འདྲ་བ་ཙམ་ཅིག་རེད་ཤག་བྱས། དེ་ཉིད་ཁོ་ན་ཐ་དད་དེ། ར། གཞན་མེད། གཞན་མེད་ཟེར་དེ་ག་རེ། མི་འདྲ་བ་གཞན་གང་ཡང་མི་འདུག་ཁོ་རང་གི་ཡོད་སའི་གནས་གཞི་དེ་ཁ་ཁ་ཐ་དད་པ་ཙམ་ཞིག་མ་གཏོགས་དོན་ལ་ཁྱད་པར་ཅི་ཡང་མི་འདུག་བྱས་བྱས་ཡིན་པ་རེད། དེ་འདྲའི་ཅིག་ལ་ཡང་ཕུལ་བྱུང་དཔེ་ལབ་ཀྱི་རེད། དཔེ་ཕུལ་དུ་བྱུང་བ་རེད། དཔེ་དེ་འདྲ་བྲིས་པ་ཡིན་ན། དོན་དག་ག་རེ་ད། ཁོ་གཉིས་གནས་གཞི་ཐ་དད་པ་ཙམ་ཅིག་གི་ཁྱད་པར་མ་གཏོགས་མི་འདུག་བྱས་པ་རེད། གཞན་པ་གཅིག་པ་གཅིག་རྐྱང་རེད་ཤག་ད་ག་རེ་ཞུ་དགོས་རེད། དེ་ཉིད་ཁོ་ན་ཐ་དད་དེ། རེད་པ། གཅིག་གིས། རྩ་བ་ནང་མར་གསུང་སྟངས་བྱས་ན། ཁོ་གཉིས་ལ་འདྲ། དཔེ་དེ་དང་དོན་དེ་གཉིས་ལ་ཡ། རེད་པ། མི་འདྲ་བའི་ཆ་མང་པོ་ཞེ་པོ་ཅིག་ཡོད་རེད། མི་འདྲ་བའི་ཆ་མང་པོ་ཞེ་པོ་ཅིག་ཡོད་རེད་དེ། མི་འདྲ་བའི་ཆ་གཅིག་ཙམ་དེ་ག་རེ་རེད། གནས་གཞི་དེ་རེད་པ། མི་འདྲ་བའི་ཆ་གཅིག་ཙམ་དེ་ཚུར་འཁྱེར་ཡོང་པ་བྱས། དེ་ཙམ་གཅིག་ཐ་དད་རེད་ཤག་དེ་ཉིད་ཁོ་ན་ཐ་དད། གཞན་མེད་ཟེར་ཙམ་པ་མི་འདྲ་བའི་ཆ་གཞན་མི་འདུག་ལབ་པ་རེད། ད་དཔེ་དང་དོན་གཉིས་ཀྱི་བར་དུ་ལ་ཡ། འདྲ་བའི་ཆ་དང་མི་འདྲ་བའི་ཆ་བྱས་ན། མི་འདྲ་བའི་ཆ་མང་གི་རེད་པ། མཛེས་མའི་དོན་མཛེས་མའི་གདོང་པ་དེ་དང་དཔེ་ཟླ་བ་གཉིས་ལ་འདྲ་བའི་ཆ་དང་མི་འདྲ་བའི་ཆ་ག་རེ་ཡོད་རེད། འདྲ་བའི་ཆ་གང་ཡང་ཡོད་མ་རེད། གང་ཡང་ཡོད་མ་རེད་ཟེར་ནས་མ་རེད་ད། འདྲ་བའི་ཆ་དེ། མགོ་སྐོར་དང་དཀར་པོ་ཙམ་ཅིག་ཡིན་ན་གང་ཞིག་ར། མགོ་སྐོར་དེ་ཡང་ད་དུང་འདྲ་གི་ཡོད་མ། མཛེས་མའི་གདོང་དེ་འདྲ་རང་མ་རེད་བ། ཟླ་བ་ཡར་ལྟ་དུས་མགོ་སྐོར་མགོ་རྐྱང་མཐོང་གི་འདུག་བ། ར། ཨ་ནི། མཛེས་མས་སྐྱག་རྫུན་བཤད་ཤེས་ཀྱི་རེད། མགོ་སྐོར་བཏང་ཤེས་ཀྱི་རེད། གཡོ་སྒྱུ་འཁྲབ་ཤེས་ཀྱི་རེད། གདོང་པ་ནས་མར་ཟླ་བས་འདི་འདྲ་གང་ཡང་བྱེད་ཤེས་ཀྱི་མ་རེད་བ། ཟླ་བས་མ་བསིལ་བའི་རེག་བྱ་སྤྲད་ཡ་མ་གཏོགས། བྱས་ཙང་འདྲ་བའི་ཆ་དང་མི་འདྲ་བའི་ཆ་འདིའི་ནང་ལོགས་ནས་མི་འདྲ་བའི་ཆ་མང་ང་ཡོད་རེད། ཡོད་རེད་དེ། ག་རེ། མི་འདྲ་བའི་ཆ་གཅིག་ཙམ་མ་ཞིག་མི་འདུག་ཅེས། དེ་གཉིས་ཁོ་ན་ཐ་དད། གཞན་པ་མི་འདྲ་བའི་ཆ་མི་འདུག་དེ་ཙམ་གཅིག་མ་ཞིག་མི་འདུག་ཅེས་བྱས། གོ་དུས་འདི་འདྲ་ཞིག་གོ་བ་འདི་འདྲ་ཞིག་ལེན་དགོས། འདི་འདྲ་ཞིག་ལ་ཡང་ཕུལ་བྱུང་གི་དཔེ་ཡིན་ཟེར་བྱས་པ། དཔེ་ཕུལ་དུ་བྱུང་བ་ཟེར་དུས་དཔེ་དེ་དཔེ་ཡག་པོ་ཡིན་བྱས་པ་ད། མི་འདྲ་བའི་ཆ་ཆ་ཚང་ཕར་བཀག་མི་འདྲ་བའི་ཆ་གཅིག་ཙམ་ཡོད་པ་འདི་ཚུར་འཁྱེར་ཡོང་། ར། སྒྲུབ་ཕྱོགས་ནས་མི་འདྲ་བའི་ཆ་གཅིག་ཙམ་ཅིག་ཡོད་པ་དེ་ཚུར་སྒྲུབ། དགག་ཕྱོགས་ནས་མི་འདྲ་བའི་ཆ་གཞན་ཆ་ཚང་ཕར་བཀག་འདི་འདྲའི་གི་སྒོ་ནས་ཁོ་གཉིས་མཚུངས་པ་བརྗོད་པ་དེ་རེད། མཁྱེན་གྱི་འདུག་གས། ད་ད་ནི་སྐབས་དེ་ལ་ཡ། ག་རེ་མི་འདྲ་བའི་ཆ་གནས་གཞི་ཐ་དད་པ་ཙམ་ཅིག་རེད་འདུག་ག་དེ་ཙམ་ཅིག་མ་གཏོགས་ཁྱད་པར་མི་འདུག་བ། འོ་འདུག་སེ་བྱས། དེ་ཕུལ་དུ་བྱུང་བའི་དཔེ་ཡིན་གསུངས་པ་རེད། ད་ཁྱོད་ཀྱི་ཞལ་ནི་ཁྱོད་ཉིད་ལ། མཐོང་གི་ཟླ་བ་མཁའ་ལ། དེ་གཉིས་ཁོ་ན་ཐ་དད་དེ། གཞན་མེད་ཅེས་དེ་ཕུལ་བྱུང་དཔེ། ཡ། སློབ་དེབ་ནང་གཟིགས་ཀྱི་ཡིན་པས། སློབ་དེབ་ནང་གཟིགས་པ་ཡིན་ན། དཔེ་དང་དཔེ་ཅན་གཉིས། རྟེན་ནམ་གནས་གཞི་ཐ་དད་པའི་ཁྱད་པར་ཙམ་ཡོད་པ་མ་གཏོགས། དེ་གཉིས་ཁྱད་ཆོས་ཀྱི་སྒོ་ནས་མི་འདྲ་བའི་ཁྱད་པར་མེད་ཅེས། དཔེ་དང་དཔེ་ཅན་གཉིས་ལ་སྤྱིར་མི་འདྲ་བའི་ཁྱད་པར་ཡོད་ཀྱང་སྐབས་དེར་དེ་གཉིས་ལ་མི་འདྲ་བའི་ཁྱད་པར་གཞན་ཅི་ཡང་མེད་པར་བརྗོད་པ་ཞིག་གི་རེད་ཅེས། རྩ་བ་ལས། ཁྱོད་ཀྱི་ཞལ་ཁྱོད་མཐོང་གི་ཟླ་བ་མཁའ་ལ། དེ་གཉིས་གཞན་མེད་ཅེས་ཕུལ་བྱུང་དཔེ་བྱས། ད་དེའི་འགྲེལ་བཤད་དེ་མཛེས་མ་ཁྱོད་ཀྱི་ཞལ་ནི་ཁྱོད་ཀྱི་ལུས་ཁོ་ན་ལ་མཐོང་ཞིང་། ད་འདི་ངས་ད་གིན་འགྲེལ་བཤད་ངས་ཞུས་ཚར་སོང་ང་། འོ་འདི་ད་ག་རང་རེད། ཡ། ད་དུས་ཚོད་རྫོགས་མེད་ན་ད་ལྟ། གོ་དོན་གྱི་དཔེར་བརྗོད་ལ་ཚེ་ཏན་ཞབས་དྲུང་གིས། ཚེ་ཏན་ཞབས་དྲུང་། མཁས་དབང་ཚེ་ཏན་ཞབས་དྲུང་། ང་རང་ཚོ་བོད་ཀྱི་མཁས་དབང་ཚེ་ཏན་ཞབས་དྲུང་མཆོག་གིས་དཔེར་བརྗོད་ཅིག་དེ་འཁྱེར་འདུག་ག་ང་ཚོ་འདི་གཅིག་མ་ཞུས་ར། ཡ། ཡ་ཡ། ད་དཔེ་བརྗེ་པོ་རྒྱབ་ད། དཔེ་ག་རེ་རེད། ཨོ། ཕུལ་བྱུང་དཔེ་ཡིན་པ། ཨོ་ཡ། ཕུལ་བྱུང་དཔེ་ཟེར་ན་ག་རེ། ཕུལ་དུ་བྱུང་བ་ཟེར་ནམ་རྒྱུན་ཡག་པོ་ཞེ་པོ་ཟེར་དགོས་ར། མིང་འདུག་སེ་བཏགས་ཡིན་པ་རེད། ཨོ་ཡ། ཚེ་ཏན་ཞབས་དྲུང་གི་དཔེ་བརྗོད་རེད་ད། ཁྲི་ཤོར་རྒྱལ་མོ་ཙོང་ཁའི་ལྟེ་བར་འཁྱིལ། ཁྲི་ཤོར་རྒྱལ་མོ། ཨ་ནི་ག་པར་འཁྱིལ། ཙོང་ཁའི། ཁྲི་ཤོར་རྒྱལ་མོ་ཙོང་ཁའི་ལྟེ་བར་འཁྱིལ། མ་ཕམ་གཡུ་མཚོ་མངའ་རིས་ལྗོངས་སུ་སྟེ། མ་ཕམ་གཡུ་མཚོ། ཨ་ནི་མངའ་རིས། ལྗོངས་སུ་སྟེ། ཨ་ནི་ག་རེ། དེ་ལས་སོ་སོའི་འབྱེད་ཆོས་འདིའོ་ཞེས། སོ་སོའི་འབྱེད་ཆོས་འདིའོ་ཞེས། ཨ་ནི་ག་རེ། ཕྲ་ཞིབ་རིག་པས་ནམ་ཡང་བསམ་དུ་མེད། ཕྲ་ཞིབ། ཨ་ནི་རིག་པས་ནམ་ཡང་བསམ་དུ་མེད། གཟིགས་སོང་ང་། ཁྲི་ཤོར་རྒྱལ་མོ་ཙོང་ཁའི་ལྟེ་བར་འཁྱིལ། མ་ཕམ་གཡུ་མཚོ་མངའ་རིས་ལྗོངས་སུ་སྟེ། དེ་ལས་སོ་སོའི་འབྱེད་ཆོས་འདིའོ་ཞེས། ཕྲ་ཞིབ་རིག་པས་ནམ་ཡང་བསམ་དུ་མེད། མཁས་དབང་ཚེ་ཏན་ཞབས་དྲུང་གི་དཔེ་བརྗོད་རེད་ད། ད་ནང་ང་ཚོ་ཕུལ་བྱུང་གི་དཔེ་ཡིན་པ། འོ་ཡ། ད་འདིའི་གོ་དོན་འདི། སློབ་ཕྲུག་ཚོས་མ་མཁྱེན་པ་གང་ཡང་ཡོད་ཀྱི་མ་རེད། དཔེ་ག་རེ་རེད་ཤག་དོན་ག་རེ་རེད་ཤག་རེད་བ། ཨོ་ཡ། དཔེ་དོན་ག་རེ་ཡིན་ན། དོན་ཁྲིད་ཤུགས་རྒྱལ་མོ་ཡིན་པ་ཆ་ཞོག་རེད་བ། ཁྲིད་ཤུགས་རྒྱལ་མོ་དེ་མཚོ་རེད་ད། མ་ཕམ་གཡུ་མཚོ་དེ་ཡང་མཚོ་ཅིག་རེད་བ། མཚོ་ཁྲིད་ཤུགས་རྒྱལ་མོ་དེ་དོན། མཚོ་ཁྲིད་ཤུགས་རྒྱལ་མོ་དེ་མར་ཤར་ཙོང་ཁའི་གི་ལུང་པ་ལ་མར་འཁྱིལ་བསྡད་ཤག་མཚོ་དེ་མ་གིར་འཁྱིལ་ཡོད་རེད། མཚོ་མ་ཕམ་གཡུ་མཚོ་དེ་སྟོད་མངའ་རིས་ཕྱོགས་ལ་ཡར་འཁྱིལ་ཡོད་རེད། མངའ་རིས་ལྗོངས་སུ་སྟེ། དེ་ལས་སོ་སོའི་རྗེས་བརྗོད་འདིའོ་ཞེས། དེ་ལས་སོ་སོའི་རྗེས་བརྗོད་འདིའོ་ཞེས། དེ་ལས་ཟེར་ཙམ་པ་ལ་ཡ། གཅིག་མར་ཙོང་ཁའི་ཡུལ་ལ་འཁྱིལ་བ་དང་། གཅིག་ཡར་མངའ་རིས་ལྗོངས་ལ་འཁྱིལ་བ། དེ་ལས་ཁྱད་པར་དེ་ལ་མ་གཏོགས། དེ་ནས་ཨ་ནི་སོ་སོའི་རྗེས་བརྗོད་འདིའོ་ཞེས་ཁོ་གཉིས་ལ་ཁྱད་པར་འདི་འདུག་འདི་འདུག་ཁྱད་པར་ག་རེ། གཅིག་མ་གིར་འདུག་གཅིག་སྒང་ལ་ཡར་འདུག་ཨ། གཅིག་མར་ཙོང་ཁའི་ལུང་པ་ཕྱོགས་ལ། གཅིག་ཡར་སྟོད་མངའ་རིས་ཕྱོགས་ལ། མཚོ་དེ་གཉིས་གནས་གཞི་མི་འདྲ་བ་དེ་ཙམ་ཞིག་མ་གཏོགས། ཨ་ནི་ཁྱད་པར་གཞན་པ་འདི་འདུག་འདི་འདུག་འདི་འདུག་བྱས་བྱས་བྱས་ནས། བསམ་བློ་ཞིབ་ཕྲ་ག་ཚད་བཏང་པ་ཡིན་ནའི་ལས་ཡོད་མ་རེད། ད་གིན་གསུང་སྟངས་འདི་ལ་གཅིག་པོ་གསུངས་སོང་ཨ། ཁོ་གཉིས་ཁྱད་པར་མང་པོ་ཡོད་ཆོག་གི་རེད་བ། མ་ནས་མར་ཕྱོགས་མཚོ་དེ་བསིལ་བ། གཅིག་གི་ཚ་བ་ཡོད་ཆོག་གི་རེད། སྟོད་ཀྱི་ཕྱོགས་འདི་གྲང་བ་ཡོད་ཆོག་གི་རེད། དེ་ནང་བཞིན་ཆུ་འཇམ་ལྷོད་ཀྱི་ཁྱད་པར་ཡོད་ཆོག་གི་རེད། ཆུ་གཙང་ལྷོད་ཀྱི་ཁྱད་པར་ཡོད་ཆོག་གི་རེད། མཚོ་ཆེ་ཆུང་ཁྱད་པར་ཡོད་ཆོག་གི་རེད། རླབས་ཆེ་ཆུང་ཁྱད་པར་ཡོད་ཆོག་གི་རེད། ཉ་མང་ཉུང་ཁྱད་པར་ཡོད་ཆོག་གི་རེད། ད་སྣ་ཚོགས་ཅིག་ཡོད་ཆོག་གི་རེད་བ། རེད་དེ། འདིའི་ཁྱད་པར་གཞན་པ་ཆ་ཚང་ཕར་བཀག་ནས་མི་འདྲ་བའི་ཁྱད་པར་གཅིག་ཙམ་དེ་ག་རེ་རེད། གནས་གཞི་མི་འདྲ་བ་ཙམ་ཅིག་ཚུར་འཁྱེར་སླེབས་སོང་བ། དེ་ཙམ་ཅིག་མ་གཏོགས་ཁྱད་པར་ཅི་ཡང་མི་འདུག་འདུག་གསུངས་པ་རེད། བྱས་ཙང་། ག་རེ་ཞུ་དགོས་རེད། ད་གིན་ངས་ཕུལ་བྱུང་དཔེའི་གོ་དོན་ཞུས་སོང་བ། དེ། མི་འདྲ་བའི་ཁྱད་པར། དཔེ་དང་དཔེ་ཅན་གཉིས་ཀྱི་མི་འདྲ་བའི་ཁྱད་པར་གཅིག་ཙམ་ཅིག་ཡོད་པ། དེ་ཚུར་འཁྱེར་ཡོང་གཞན་པ་ཆ་ཚང་ཕར་བཀག་བྱས་བྱས་བྱས་དེ་འདྲའི་ཅིག་གི་སྒོ་ནས་ཨ་ནི་དཔེ་དང་དཔེ་ཅན་གཉིས་མར་མཚུངས་པ་ཞིག་བརྗོད་དགོས་ཀྱི་ཡོད་རེད། འོ་དེ་འདྲའི་ཅིག་ལ་ཡ་ད་ཕུལ་བྱུང་དཔེ། ད་འདིའི་གོ་དོན་འདི་ད་ལྟ་མ་མཁྱེན་པ་གང་ཡང་མི་འདུག་བ། འོ་ཡ། ད་ད་རིང་ངས་དེ་ཕུལ་བྱུང་གི་དཔེ་འདི་ཞུས་བྱས་དེ་བཞག་གིན། རྗེས་མ་ཡང་དེ་དཔེར་བརྗོད་དང་སྦྲགས་བྱས་བྱས་མར་ཞུ་གི་ཡིན་རེད་བ། དེ་ཡིན་དུས་ད་འདི་ཚོ་དཀའ་ལས་ཁག་པོ་ཞེ་དྲག་དེ་འདྲ་གང་ཡང་མ། སློབ་ཕྲུག་ཚོས་བྲིས་གནང་དགོས་རེད། སྦྱང་གནང་དགོས་རེད། སློབ་ཕྲུག་ཚོ་ཡིན་པ་ཡིན་ན་མ་འོངས་པའི་ང་རང་ཚོའི་བོད་ཀྱི་སོན་རྩ་རེད་ད། ཐུགས་འགན་འདི་འཁྱེར་བ་ཡིན་ན་ནི་དཔུང་པའི་སྒང་ལ་ཡ་འགན་ཆེན་པོ་ཞེ་དྲག་ཅིག་ཡོད་རེད། འགན་ལྗིད་པོ་ཅིག་ཡོད་རེད། རེད་བ། བོད་ཀྱི་ཆོས་དང་རིག་གཞུང་། མི་རིགས་ཆགས་འཇིག་དང་བཅས་པ་ད་མཚམས་འདི་འདྲའི་ཅིག་ལ་ཡ་བདག་པོ་རྒྱབ་མཁན་འདི། མ་འོངས་པ་བདག་པོ་རྒྱབ་མཁན་འདི་སློབ་ཕྲུག་ཚོ་རེད། ད་ད་ལྟ་འདི་ངས་ཤེས་ད་ཞེ་དྲག་ཤེས་ཀྱི་མི་འདུག་སྟེ་གང་ཤེས་པ་དེ་མར་ཞུས་ཡོད། ནི་སྐད་ཡིག་འདི་གིས་ངེས་པར་དུ་ཐུགས་སྣང་གནང་དགོས་རེད། ནི་ལྷག་པར་དུ་ནང་དོན་རིག་པ་ཡིན་གཅིག་མིན་གཅིག་ནང་ཆོས་ཀྱི་ཤེས་ཚད་ཡིན་གཅིག་མིན་གཅིག་དགོས་རེད། ནང་ཆོས་ཡིན་གཅིག་མིན་གཅིག་སྦྱང་གནང་དགོས་རེད། དེང་སང་དུས་རབས་21པ་ལ་ཡ་རྨོངས་དད་ཙམ་ཅིག་གིས་འདང་གི་ཡོད་མ་རེད། འགྲེལ་བཤད་འདང་གི་ཡོད་མ་རེད། སོ་སོ་འདིའི་སྒང་ལ་ཡིན་གཅིག་མིན་གཅིག་སློབ་གཉེར་གནང་དགོས་རེད། དེང་སང་ནང་ཆོས་དང་ཚན་རིག་གཉིས་ཡ་དཔུང་པ་མཉམ་གཤིབ་བྱས་ནས་འགྲོ་བའི་དུས་ཚོད་ཅིག་ཡིན་དུས། རྒྱལ་བ་ཐམས་ཅད་མཁྱེན་པའི་བཀའ་དྲིན་གྱིས་འདི་གཉིས་དཔུང་པ་མཉམ་གཤིབ་བྱས་འགྲོ་བའི་དུས་ཚོད་ཅིག་ཡིན་དུས། ཚུར་ཕྱོགས་འདི་ལ་ང་རང་ཚོ་གི་རིག་གཞུང་ཡོད་ན་མེད་ན་ནང་པ་སངས་རྒྱས་པའི་ཆོས་འདི་སློབ་གཉེར་མ་གནང་ན། ཨ་ནི་འདི་ཏག་ཏག་བསྡད་ཀྱི་ཡོད་མ་རེད། ནང་ཆོས་ཀྱི་ཤེས་ཚད་ངེས་པར་དུ་དགོས་རེད། ནང་ཆོས་ཀྱི་ཤེས་ཚད་ངེས་པར་དུ་དགོས་པ་ལ་ཡ་ནང་ཆོས་ལ་ཡ་སློབ་སྦྱོང་གནང་དགོས་རེད། ནང་ཆོས་ཀྱི་སློབ་སྦྱོང་འདི་རྨང་གཞི་བྱེད་མཁན་འདི་བོད་ཀྱི་ཡི་གེ་འདི་རེད་མ་གཏོགས་ཡོད་མ་རེད་བ། བྱས་ཙང་ང་རང་ཚོའི་བོད་ཀྱི་ཡི་གེ་སྐད་ཡིག་འགྲོ་སྟངས་ག་འདྲ་རེད། སུམ་ཅུ་པའི་འགྲོ་སྟངས། རྟགས་འཇུག་གི་འགྲོ་སྟངས། སྙན་ངག་གི་འགྲོ་སྟངས་ག་འདྲ་རེད། འདི་གི་ངེས་པར་དུ་སློབ་ཕྲུག་ཚོས་དོན་གཉེར་གནང་དགོས་རེད། ཨ་ནི་སློབ་སྦྱོང་ངེས་པར་དུ་གནང་དགོས་རེད། གནང་ཡང་གནང་གི་རེད་བསམ་གྱི་འདུག་ཡིན་ནའི་ལས། དེ་ནས་མར་དྲན་གསོ་ཙམ་བྱིན། ད་ད་རིང་ངས་འདི་ཕུལ་བྱུང་གི་དཔེ་འདི་ཞུས། དེ་བཞག་རེད་བ། རྗེས་མ་ཡང་ང་ཚོ་དེ་བསྐྱར་སྦྱོང་ཅིག་ཞུས་ཆོག་གི་རེད་བ། ཨ་ནི་རྣམ་པ་ཚོས་མཁྱེན་ཡོང་གི་རེད། ད་རིང་ང་ཚོ་དེ་ཙམ་བཞག་གི། སློབ་ཕྲུག་ཚང་མ་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་དགོས། རྗེས་སུ་མཇལ་ཡོང་།